ཨོ་ད་དེ་དེ་རིང་གི་བསང་གསོལ་གྱི་ཆེད་དུ་རེད། འདི་བསང་རྩམ་རེད། འདི་ནང་ལོགས་ལ་ད་བསང་རྩམ་ནང་ལོགས་ལ་འབྲུ་སྣ་ལྔ་ཡོད་པ་བྱས། ཨ་ནི་འདི་སྒང་ལ་ཡ་ཞོ་མངར་མོ་དང་སྐྱུར་མོ་ཆ་ཚང་དགོས་ར། ཨ་ནི་འདི་དར་སྣ་ལྔ། དེ་ན་ཧ་ནི་ཡོད་རེད། ཧ་ནི་ལབ་དུས་སྦྲང་རྩི། ཨ་ནི་ཞོ། ཨ་འདི་འབྲུ་སྣ་ལྔ། མར། ནི་དེ་ཁང་པའི་ཐོག་ཁ་ལ་རེད། ནང་གི་ཁང་པའི་ཐོག་ཁ་ལ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། ཚང་མ་ལོ་ལ་ལོ་གསར་ཚེས་པ་ལྔ་པ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ད་རེས་ངེད་ཀྱི་ཁ་ལོ་བརྙན་ཐུང་གི་འགོ་བཙུགས་སྟངས་དེ་དེ་འདྲའི་རོ་ཅིག་ཆགས་སོང་། ག་ཅི་ལབ་ན། ཞོགས་པ་ཆུ་ཚོད་6་དང་ག་ཚོད་ཅིག་ལ་ལངས་བྱས། ཨ་ནི་ད་རིང་དར་ཚེས་ཡག་པོ་ཡོད་དུས་ཙམ་པ་ལ་ཨ་ནི་ད་ཞོགས་ཀས་ནས་བྱས་ནས་ཨ་ནི་ནང་གི་དར་ལྕོག་བཙུགས་ཡས། རླུང་རྟ་བཏང་ཡས། ཨ་ནི་ད་ང་ད་ཞོགས་པ་ཡར་ལངས་ནས་བྱས་ནས་བསང་རང་འགྲམ་བསྡད་བསྡད་པ་འོ་བྱས་ནས་ཨ་ནི་བསང་བཏང་ཡས་དེ་ངས་ད་ངའི་ལག་པ་ད་དེ་བསང་བཏང་ཨམ་དུང་ཆེ་ར། ཨ་ནི་ལོ་མ་བཅག་ནས་དེ་སྦྱར་རྩི་རུ་ལྟ་འོ་འདི་གི་ཚང་མ་དེ་སྦྱར་རྩི་ད་དེ་ངེད་ཀྱི་བསང་བཏང་རེད་བྱས། ཨ་ནི་དེ་ནས་མར་བྱས་ནས་ཨ་ནི་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཞུ་གི་ཡོད་ལ། ཡང་ནི་ལོ་གསར་ཚེས་པ་ལྔ་པ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་འདི་དགོང་ཟས་ཞུ་ཡིན་འདུག་ད་སེ། ཁ་སང་ཨ་ཁུ་གིས་རབ་གནས་ཞུས་པའི་ད་དེ་གའི་བསང་རྩམ་འབྲུ་སྣ་ལྔ་དང་དེ་གའི་ཚང་མ་རེད། ཨོ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་ལས་སྐྱོབ་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཡུན་རིང་ཆགས་སྡང་མེད་པའི་བདེ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ལག་པ་ལ་མ་བཏབ་པ་འདི་ལས་ཀ་བྱེད་འདི་ར། ལག་པ་ལ་བཏབ་དོ་ན་ཡང་བྱུང་། ད་ཨ་ཁུ་ནང་ལོགས་ཁ་འདོན་བྱེད་འདུག་ད། ཨ་ནི་ཨ་ཁུ་ཁ་འདོན་མ་ཚར་བར་དུ་དེ་གས་ཏིས་ཏིས་ཏིས་བྱས་ནས་བཞག་འོང་བྱུང་རེད། ད་ང་ཚོ་དེ་ནང་གི་རླུང་རྟ་བཏང་གི་ཡོད་རེད། ནང་གི་དར་ལྕོག་དེ་ད་ལྟ་ཚུགས་ཡིན། ད་ཁོ་ཚ་དེ་ཤ་ད་ག་ཁོང་ཁྲོ་བོ་དེ་ག་རེ་མ་བཏང་རེད། ཕོ་མོ་སུ་དེ་རབ་འབྱམས་རྒྱལ་བའི་སྲས་སུ་མ་ལུས་པ། གང་དུ་ཅི་ཡང་ཁྱབ་པའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་མངོན་གྱུར་དྲིན་ཅན་ལྷ་མིའི་བསོད་ནམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་བཟང་ཁྱོད་དང་མཉམ་སྦྱོར་བའི། འདུ་འབྲལ་མེད་ཅིང་ཡེ་ཤེས་འགྱུར་མེད་དེ། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཀུན་སྐྱབས་སུ་འབབ་མཛད་པའི། ཕན་སེམས་སྟོབས་ཤུགས་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ལ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པ་ཡི། འགྲུབ་པར་བྱིན་གྱིས་རློབས། དེ་ལྟར་སློབ་མའི་སྐྱབས་ཀྱི་བསོད་ནམས་ལ། ཞེ་དྲག་ཉིད་ནས་གུས་པས་གསོལ་འདེབས་སོ། མི་ཟད་སྙིང་པོའི་བསོད་ནམས་རབ་སྣང་བས། བདག་སོགས་གང་བྱུང་སྤྲུལ་པའི་སྐུ་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། ས་གསུམ་མི་ཤིགས་མི་འགྱུར་མི་ནུབ་པ། གཞོམ་གཞིག་ཡོན་ཏན་རྡོ་རྗེའི་སྙིང་པོ་སྟེ། བསྐལ་པ་རྒྱ་མཚོའི་ཡུལ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། སྙིང་སྟོབས་ཆར་པ་བཟུང་བའི་རླབས་ཆེན་གྱིས། ཕྲིན་ལས་ཀྱི་ལམ་གེགས་མེད་མྱུར་བགྲོད་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ད་ལན་འདི་ང་ཚོ་ཡང་མི་ཚང་གི་ད་ལོ་གསར་སྐབས་སུ་ནང་མི་ཉུང་ཤོས་འདྲ་པོ་ཆགས་ཡོད་འདུག། དེ་དུས་ནས་དར་ཚེས་སྐབས་སུ་ང་ཚོ་ནང་མི་ཚང་མ་རུ་འཛོམས་པ་རེད། ད་ལན་ཉུང་ཤོས་འདྲ་པོ་ཅིག་རེད། འགྲུབ་པར་ཤོག། བསམ་དོན་ལྷུན་གྱིས་འགྲུབ་པར་ཤོག། ཀུན་གྱི་བསམ་དོན་ལྷུན་གྱིས་འགྲུབ་པར་མཛོད། རྒྱལ་བའི་ཕྲིན་ལས་མ་ལུས་འགྲུབ་པར་མཛད་དུ་གསོལ། གསོལ་བ་བཏབ་པའི་དུས་ད་སོ་གང་དུ་གནས་པའི་ས་ཕྱོགས་དེ་ནས་དབུལ་པོ་ཐམས་ཅད་ཞི་བ་དང་ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ལོ་གསར་ཚེས་པ་ལྔ་པ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། ཨོ་ད་དེ་རིང་ཚེས་པ་ལྔ་རེད། ཚེས་པ་ལྔ་ལས་ཨ་ནི་དར་ཚེས་ཡག་པོ་ཡོད་རེད། འདི་ཡིན་དུས་ག་ནས་ཨ་ནི་དེ་རིང་དབུ་ལྕོག་རྒྱས་པ་ཅིག་འདུག་བྱས་ནས་ཕུལ་བ་ཡིན། ཞུ་ཡག་པོ་ཞེ་དྲག་བྱུང་སོང་། དེ་ནས་བུ་མོ་ཆུང་ཆུང་ལ་ཡ་པ་པ་ཡ་ག་མར་བཅུག་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོབ་པར་ཤོག་ཟེར་ད་ངས། ཨ་ཁུ་ཅིག་ཀྱང་། ལག་པ་འདི་ཨ་ཅེ་དེ། ལག་པ་འདིར་ད་འགྲིག་ད། ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་བདེ་ལེགས། ག་རེ། ཡ་ད་རྒྱ་ལ་ཧ། ཚར་གྱི་མི་འདུག་མ་ཆེས་ནས་མ་ཧར་ཀུ་ཀུ་ཞུ་ནས། ད་འགྲིག་སོང་ད། མར་མར། ཡ་ད་རྒྱ་ལ། ཡོད་ཡོད་ག་རེ་འདི་ཞབས་རྩེ་ཡོད་འདུག་ཡིན་གྱི་མ་རེད་ཨ། འོ་དེ་རྒྱ་ཞིག་འདུག་ང་ལ་སོ། ད་ཁྱི་དེ་རྒྱ་རེད། ཇེག་སན་མ་མ་ཨང་ག་ཨན་ཅུན་ད་ཚ་སོ། ང་ཚོ་ད་ནི་རྟེན་འབྲེལ་རྩ་བ་བྱས་ནས་ང་དང་ང་དུ་ཇུ་མི་ནས་གཞས་གཏོང་བ་མིན་ཞིག་བྱས་ཡིན། ད་ང་ཚོ་སྟོང་པ་མེན་སི་གི་རྟེན་འབྲེལ་རྩ་བ་བྱས་ནས་གཞས་གཅིག་ཚར་སོང་། ད་དེ་ནས་ཡ་ང་ཚོ་ཐོག་ཁ་ལ་རླུང་རྟ་བཏང་ཡིན། ཤ་རེད། རྒྱ་གར་བའི་འདྲེ་པ་དང་ག་རེ་བྱེད་པའི་མ་རེད། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ་ཕུལ། ཕྱག་སྟོང་འཁོར་ལོ་རྒྱས་པ་ཞིག་སྐྱེ་དང་སྐལ་བ་མཚུངས་པའི་སངས་རྒྱས་དེ་ཁོ་ན། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་ཕུལ། ཨོ་ལིང་རྣམ་པ། དེ་པང་གདན། ཁ་ལག་བཟོས་པང་གདན་འདི་ཁོས་ར། ད་ཉིན་གུང་ཁ་ལག་གི་གྲ་སྒྲིག་བྱས་འདུག་ས་ནི། ཞོགས་ཀས་ནང་གི་བསང་གསོལ་བཏང་ཡ་དང་དེ་གི་དཔེ་ཡག་པོ་བྱུང་སོང་ར། འདི་ཅི་ལ་ཞོགས་ཇ་ཅིག་ཟ། འདི་ཅི་ལ་ཨ་ནི་ཡང་ཏིས་ཡ་མ་གཙང་མ་བཟོས་དང་དེ་གི་མང་པོ་ཞིག་འདུག་ར། ད་ནང་ལ་ཁྱི་དང་སྤུ་གུ་དང་ཚང་མ་ཡོད་དུས་གཙང་མ་བཟོས་རང་བཞིན་གྱི་མང་པོ་ཐོན་གྱི་འདུག་འོང་དེ་ཚང་མ་ཅིག་ཚར། ད་ལྟ་ཉིན་གུང་གི་ཁ་ལག་ཡང་གྲ་སྒྲིག་བྱས་རེད་འདུག་ད་ཨ་ཅག་འོ་ཚོ་ད་རིང་དགོང་དག་ཐོན་འགྲོ་ཡ་ཡིན་དུས་ཨ་ནི་ད་བོད་གཞུང་ལས་བྱེད་ལ་ཡ་ཨ་ནི་གུང་སེང་མང་པོ་རང་མི་འདུག་འོང་དུ་ཕྱིན་ནི་ད་འོང་ཕྱིན་ནི་ད་ཉིན་གུང་ཁ་ལག་ཡང་སྤུ་གུ་དགའ་བའི་མོག་མོག་ཅིག་བཟོས་ཡིན། ཨ་ནི་ད་ང་དང་དེ་ཆུང་ཆུང་ང་གཉིས་མོག་མོག་བཟོས་བསྡད་ཡོད། ང་རང་གཉིས་ལས་མོག་མོག་བཟོས་ངེས། ལགས་སེ། ཨ་ནི་གཟིགས་གཟིགས་གནང་དང་ར། ཨ་ནི་འདི་ཅི་ལ་ད་འདི་ཅི་ལ་ང་ཚོ་ག་རེ་བྱ་ཤི། ཉིན་མོ་རྒྱབ་ཁ་ཆེ་རེད། གཙང་མ་རང་ཅག་བཟོས་རེད། ཨ་ཡོ་གཙང་མ་བཟོས་དགོས་ར་མི་འདུག་ཤི། ཨ་ནི་འདི་ཅི་ལ་ང་ཚོ་ག་རེ་བྱེད་ཀྱི་མིན་ད་གཟིགས་གཟིགས་གནང་དང་ར། ད་བརྙན་ཐུང་ག་འདྲ་ཆགས་མིན་ད་ཤེས་ཐུབ་ཀྱི་མི་འདུག་ལགས་སོ། ཨ་ནི་བརྙན་ཐུང་མཐའ་མ་བར་དུ་གཟིགས་རོགས་གནང་། ཨོ་ད་དེ། ཕོ་གསར་ཤ་བ་ལ་ཡང་ཊེ་ལེན་ཊི་བཏོན་ཡོད་རེད་ཅེས་ནུས་ཚད་འདི། ང་ལས་ཟུར་དེ་ཀྲབ་ཀྲབ་མ་བྱས་ན་ཅི་ཞིག་དང་སྐྱིད་པོ་པོ་ཟུར་ཀྲབ་ཀྲབ། རེད་འོ། ཟ་ཁང་བཟོས་སྟངས་ད་ག་རང་རེད་ད། གོ་གོ་ན་བ་ཤ་མ། ཟ་ཁང་བཟོས་སྟངས་འདིར་དེ། ཤེས་དང་འདི་ཞིག་ར། བག་ལེབ་དཀྱིལ་དེ། ཟུར་ན་མ་ཏིས་དེ་ཡིན་ཞིག་ར། མོག་མོག་ཞིམ་པོ་ཞིམ་པོ་ཚ་པོ་ཚ་པོ། དང་པོ་དེ་དཀོན་མཆོག་གསུམ་ལ་མཆོད་པ་ཕུལ། མི་ཚང་ཁ་ཤས་ཨ་འདྲ་ཟེར་བ་དང་མོག་ཚང་ཁོ་རང་ནང་ལོགས་ལ་ཏུས་མ། ཧོཊ་ཀེས་ནང་ལོགས་ལ་མ་བཏོན་པ་བྱས་ཏུས་ཁོ་རང་ཟེར་བ་དང་། ཚགས་འདི་ཡོད་ན་ག་རེ་ཁྱད་པར་ཡོད་ན་གང་ཞིག་དཀྲུག་དཀྲུག་ཞེ་དྲག་བཏང་ཡ་ཡོད་མ་རེད་ད། དཀྲུག་དཀྲུག་ཞེ་དྲག་བཏང་ན་སུབ་མ་ཐོན་འགྲོ་ད། ད་ང་ཚོ་བུ་མོ་ཟླ་སྒྲོན་ལགས་ཐོན་འགྲོ་ཡ་རེད་ད། ལ་སྲུ་མོ་དྲན་ས་རེད། དྲན་ས་མ་རེད། དྲན་ས་མ་རེད་ལན་པས་དྲན་ས་ར། དྲན་ས་ར། ཚང་མ་ལ་བའི་ལབ། ང་ཚོ་རྗེས་ལ་ཡང་བསྐྱར་ཐུག་གོ་ལབ། ཐུགས་རྗེ་གནང་ལབ། ལ་ད་ད་རུ་ལ་ད། འདི་དེ་ག་འདྲ། ཐུགས་རྗེ་གནང་ག་འདྲ་བྱུང་། ཨ་ཆོ། ང་ཚོ་རྗེས་མ་ཐུག་གོ་ལབ། ཨ་ཆོ། ད་བའི་ཆི་ད་དེ་ལེམ་དེ་ལེམ། ཨོ་འདུག་སོ།